ལུ་ཡག་པོ་སྐྱེས་འདུག་ཨ་ལུ་ཡག་པོ་ཐོན་འདུག་ད། ཨ་ལུ་སྙིང་རྗེ་པོ་ཐོན་གི་འདུག་ཁོ་ཡི་སྔ་དྲགས་ན་ཧ་གོ་ས་མ་རེད་ཁོ། དེ་ཆེན་པོ་ཆགས་ཡོད་ས་རེད། ས་ཡག་པོ་གུ་ཡངས་འདྲ་པོ་ཡག་པོ་འགྲོ་ས་མི་འདུག་ཨ། དེ་ཨ་ལུ་དེ་ཞེ་དྲག་འགྲོ་ཐུབ་མི་འདུག་ཚང་མ་ལ་དགོང་བཀྲ་ཤིས་བདེ་ལེགས། དེ་ངའི་མིང་ངག་དབང་བློ་གྲོས་ཡིན། ད་དེ་རིང་ངའི་ཝི་ལོག་ལྔ་པ་འདི་མར་སྟོན་ཡ་ཡིན། ད་དེ་རིང་ཝི་ལོག་ལྔ་པ་འདི་རིང་པོ་ཞེ་དྲག་མེད། ཐུང་ཐུང་མ་གཏོགས་མེད། དེ་ནས་ཝི་ལོག་ལྔ་པ་བཟོ་ཡ་འདི་ད་ག་འདྲའི་འགོ་བཙུགས་ཡིན་ཟེར་ན། དེ་རིང་ཞོགས་ཀས་ང་རང་ཨ་མ་གི་ཞིང་ཁ་ནང་ལོགས་ནས་དེ་ཞོག་ཁོག་བཀོག་བསྡད་འདུག་དེ་མཐོང་དུས་སྐྱིད་ཉག་པོ་འདྲ་ཅིག་མཐོང་སོང་། དེ་ཐོག་ལ་ཡང་ཅིག་ཝི་ལོག་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། ངའི་ཨ་མ་ཡི་ཞིང་ཁ་སྐོར་ར་རྒྱག་རེད། ལྟད་མོ་ལྟ་ཡ་རེད། ད་ག་ལོར་ཨིན་ཇི་གི་ཊུར་འདྲ་ཅིག་ལབ་ཀྱི་འདུག་ད་བོད་སྐད་ལ་ག་ལོར་ད་འཆམ་འཆམ་ལབ་ར་གི། ལྟ་སྐོར་ལབ་ར། ད་ཨ་མ་ཡི་ཞིང་ཁའི་ལྟ་སྐོར་ཅིག་འགྲོ་ཡ་ཡིན། ཨ་མ། ཁྱོད་ཞིང་ཁ་ཞིག་སྟོན་དང་དེ་རིང་། ཞིང་ཁ་ཅིག་སྟོན་ཡོང་གི་མ་རེད། ཞིང་ཁ་ལ་ག་འདྲ་རེད། སྒེར་འདི་སུའི་ལས། དེ་བུ་ངག་དབང་བློ་གྲོས་ཟེར་གྱི་ཡོད། དེ་གི་ལས་སྦྱོར། འདི་ནི་ཕལ་ཆེར། ད་འདི་ཞིང་ཁ་ན་ག་རེ་ག་རེ་བཏབ་པའི་ལ། ད་ཕ་རེས་པིན་དང་བིན་ཌི་བཏབ་ཡོད། དང་པོ་སྐབས་གཅིག་ག་རེ་བཏབ་ཡོད། ཕ་རེས་པིན་དང་བིན་ཌི། དེ་ནས། དེ་ནས་ད་གཞུག་ལ་ག་ལེ་ག་ལ་ཨ་ནི་ཨ་ལུ་དེ་བལ་རྫས་བཏབ་པའི་འདྲ་བོ་དང་། ར་འུ་བཏབ་པའི་འདྲ་བོ་དགུན་ཁ་ཤར་ན་འདི་བཏབ་དགོས་རེད། ཁ་ར་ལས་བསྡད་འདུག་ད་ལྟ་ཉི་མ་ཟེར་སྟོར་འདུག་ཀྱེ་ལ། ད་ཟླ་བ་གཉིས་གསུམ་ཟ་ཡི་རག་གི་ཅིག་ཧ་མ་གོ། རྡོ་མེད་ན་སྐམ་སེ་སྐམ་མི་དགོས་ཀྱི་རེད། དེ་ནི་ཕ་ཆོས་དེ་ཚོ་ག་རེ། འདི་བིན་ཌི། འདི་ཕ་རེས་པིན་རེད། ཕ་རེས་པིན། ནི་ཨ། ཤ་ཐོན་དར་ཏེ་ཆེན་པོ་ཆགས་ས་རེད་ད། ཁོ་རང་སྔ་དྲགས་ཟེར་རོ། དེ་སྔ་དྲགས་ས་རེད། འབུ་རྒྱབ་ས་ན་འབུ་ཟ་ས་རེད། ད་ལ་ཐ་མ་གཅིག་ལྷག་འདུག་སྡོང་པོ་ཅིག་འོ་དེ་ལ་ཡག་པོ་སྐྱེས་སོང་། ཡ་འདི་ག་རང་རེད་ད། ད་མི་འདུག་ཆུང་ཆུང་དེ་རང་རེད་འདུག་ཨ་ལེ་ཀི་ལོ་གང་ཐོན་ཤག་ཨ་ལུ་ག་ཚོད་རེད། ཀི་ལོ་གང་ཐོན་ཡོད་ཟེར། ཨ་ལུ་རྐང་གཉིས་རེད། བ་ཛར་ལ་ཀི་ལོ་གཅིག་ལ་ཨ་ལུ་ལ་ག་ཚོད་རེད། ག་ཚོད་ཆུ་སང་སྒོར་མོ་12་13་ལ་ཡིན་མེད་འགྲོ། 13་ཡིན་ན་ག་ཚོད་ལ་ཧ་གོ། ཕ་ཇོ། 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 འདི་ཚོ་ཨོར་གེ་ནིག་རེད་བ། དེ་ག་སུ་དེ་ད། ཨོར་གེ་ནིག་ལ་ན་ཧ་གོ། ལྷ་འཇོག་ད་འགྲོ། མར་ད་སྨན་བཏབ་ནས། སྨན་བཏབ་མི་འབྱོར་རོ་ད་འདི་ཚོ། འོ་སྨན་བཏབ་རྒྱུ་མི་འབྱོར། ད་ག་སུ་ས་གང་སྐྱེ་འོང་། ས་གང་སྐྱེ་འབྱོར་རོ། མ་ཚ་ཞིག་ས་ལ་ལུད་ད་ཡོད་ར། ཞིང་ཁ་ད་ཡོད་ར། བཅུད་ད་ཡོད་ར། ལུད་ད་ལུད་མ་བཏབ་ད་ག་བ་ཅི། སྨན་བཏབ་པའི་མ་ར་ད། སྨན་ཡོད་མ། སྨན་ཡོད་མ་རེད། ཡང་མ་ག་ཚོད་ཞིང་ཁ་བཏབ་ནས་ད་ཨ་ལུ་འདི་ཡུན་རིང་ལས་བཏབ་མི་དགོས་མ། ཟླ་བ་གཉིས་སུ་རེད། ཟླ་བ་གཉིས་ག་བ་ཚིག་རེད་འགྲོ་བུ་ལས། ཟླ་བ་གཅིག་ཆགས་ཡོད་སོ་ད་འདི་ཨ་ལུ་བཏབ་ནས། ཟླ་བ་གཅིག་གི་ནང་ཨོ་སི་བྱེད་དུས། ཟླ་བ་གཅིག་ལྷག་འགྲོ་རེད། ཟླ་བ་གཉིས་སྐམ་སྐམ་རེད་ཚར། ཟླ་བ་གཉིས་འགྲོ་ཡོད་རེད་ལ། ད་ཟླ་བ་གཉིས་ནང་ལོགས་ལ་ཨ་ལུ་འདི་ག་འགྲོ་ཅིག་སྐྱེས་འདུག་ད་དུང་ཏིས་ཡུན་རིང་ག་བཞག་ན་ཕལ་ཆེར་ཨ་ལུ་ཆེ་རུ་འགྲོ་སར་དེ་མཉམ་དུ་ལ་འབུ་དགོས་པའི་ཟ་ཤ་ཡི་འདུག་དེ་ནས་དམར་ཀོ་རང་ཀོ་འདྲ་བོ་ཅིག་ཆགས་འདུག་ད་ཨ་ལུ་འདི་རེད། མ་ཆུ་དེ་ནས་ཞིང་ཁ་བཏབ་སྟངས་ཀྱི་དབྱིངས་དེ་ག་འདྲའི་འདྲ་བོ་ཅིག་ལས། དབྱིངས་དེ་ནི་རྒྱ་གར་ལ་ལྟ་ནི་ལས། རྒྱ་གར་གྱི་སབ་ཇི་བཏབ་ཚོད་མ་ཚོད་བཏབ་ཀྱི་འདུག་བ། གུ་ཀ་ཐོག་ལ་ཚལ་དང་ལ་ཕུག་དང་ཨ་ལུ་དང་བལ་རྫས་དང་དེ་བཏབ་ཀྱི་འདུག་བ། དེ་མ་གཞི་ང་ཚོ་ལ་ཆུ་ཞིང་ཁ་ཡོད་མ་ར། རྒྱ་གར་ཁོ་རང་ཚོ་དགུན་ཁ་དེང་སང་མ་ཀེ་ཊི་དེ་བཏབ་ཡོད་རེད། གྲོ་བཏབ་ཡོད་རེད། གྲོ་དང་ནས་བཏབ་ཡོད་རེད། ཞིང་ཁ་བཏབ་ཡས་ལ་དཀའ་ལས་མི་འདུག་ཡ། དཀའ་ལས་ཡོད་རེད། དཀའ་ལས་ལོས་ཡོད། དཀའ་ལས་དཔེ་ཡོད་རེད། ལུད་དགོས་རེད། ས་བརྐོ་དགོས་རེད། ལུད་ཁུར་ནས་བླུག་དགོས་རེད། ཨ་ནི་ཞིང་ཁ་ལ་རྩྭ་འདྲ་མ་འདྲ་སྐྱེ་གི་རེད། དེ་ཚོ་བལ་དགོས་རེད། ཨ་ནི་ཆུ་བླུག་དགོས་རེད། དཀའ་ལས་ཡོད་རེད། དཀའ་ལས་མེད་པ་ག་བ་ཡོད་རེད། དཀའ་ལས་དཔེ་ཡོད་རེད། ཞིང་ཁ་ཆུང་ཆུང་ཆེད་དུ་དཀའ་ལས་འདི་ག་བྱས་ན་ འགྲིག་ས་རེད་བསམ་བསམ་འདྲ་བོ་འདུག་ད་དེ་དེ་ཚོ་ཕན་ཐོགས་ར། སབ་ཇི་ཞུ་ལ་ཟ་ཡ་འདྲ་བོ། སབ་ཇི་ར་ལ་ཕུག་ར་ཟ་ཡ་དེ་ཚེ་དེ་དེ་ཚོ་ཕན་ཐོགས་ར། ཁྱོད་རང་གི་ད་ཚལ་ཡག་ཤོས་ཞིམ་ཤོས་འདྲ་བོ། ཁྱོད་རང་གི་ཚལ་ཡག་ཤོས་འདྲ་བོ་ག་རེ་གཏོང་གི་འདུག་ཁྱོད་རང་དགའ་ཤོས་ག་རེ། བེ་ཚེ་རེད། བེ་ཚེ་མ་གཞི་གང་ཡོད་མ་རེད། ནི་ལ་ཕུག་ཡོད་རེད། ཁྱོད་རང་ལ་དགའ་ཤོས་ག་ཡིན་ནི། ང་རང་དགའ་ཤོས་བེ་ཚེ་ཁོ་རང་ཡིན། ད་ལྟ་དབྱར་ཁ་ལ་ག་རེ་སྐྱེ་ཡོད་རེད། དེང་སང་དེ་བཏབ་ཡོད་ར། ཕ་རེ་སི་བིན་དང་བིན་ཌི་བཏབ་ཡོད་ར། ནི་བེང་གིན་སྐྱེ་གི་རེད། བེང་གིན་བཏབ་ནི་ང་ཚོ་ཟ་གི་མེད་བ། ནི་དེ་འདྲས་རེད། དེ་དེ་ག་རང་རེད་དེ་ནི། དགུན་ཁ་ལ་ག་རེ་བཏབ་དགོས་ར་ཤུགས་ཆེ་བ། དགུན་ཁ་ལ་ད་ལྟ་གསུམ་པ་དགུ་པར་བཞག་སོང་ན་བེ་ཚེ་དང་ཨ་ལུ། ཨ་ལུ་མ་ཟད་དང་ལ་ཕུག་ཡུང་མ། འདྲ་མ་འདྲ་བཏབ་པའི་ཡོད་ས་རེད། ང་ཚོ་ཞེ་དྲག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 ་ལག་ལེན་བྱེད་ཀྱི་མེད་པ། སོ་སོ་ཟ་ཡས་དང་མ་གཏོགས། དེ་འདྲས་རེད་ད། ད་གལ་སྲིད་ངའི་ཞིང་ཁ་བཏབ་ག་ཅིག་རོ། ད་དཀའ་ལས་ཁ་གཏམ་ངན་མ་འཕྲོད་འགྲོ་ཆགས་ཡོད་རོ། འོ་དེ་འདྲའི་སྐབས་སུ་ད་ཁ་ཅིག་བར་ད། བསྡད་དེ་ཡོད་རེད། ཁ་ཅིག་ཁ་ཆེ་མི་ཞིང་ཁ་སྟོང་པ་ཤ་ཡོད་རེད། ཅིག་བསླབ་བྱ་ཅིག་སེམས་ཤུགས་སྤར་ཡས་ཀྱི་སྐད་ཆ་འདྲ་བོ་དེ་འདྲ་མེད། སོ་སོ་སེམས་ཅན་ག་རེ་འདི་ནི་སོ་སོ་ལས་ཐུབ་ན་ལས་ཡས་རེད་དེ་ཚོ། ལས་མ་ཐུབ་ན་བཞག་བཞག་ཡོད་ར། མེད་པ་ནི་བཞག་བཞག་ཡོད་རེད། རྩྭ་སྐྱེ་གི་རེད་བསམ་ནས་འདི་དེ་ག་རེད། ཞིང་ཁ་བཏབ་ན་སྐྱིད་པོ་འདུག་ཅི་ད། དཀའ་ལས་རྒྱག་ཐུབ་ན་ད་སྐྱིད་པོ་ཡོད་རེད། ད་དཀའ་ལས་རྒྱག་ཐུབ་མ་རེད་ཞེ་དྲག་དེ་དེ་ཞུ་མ་འབྲས་བུ་དེ་ཚོ་སྐྱིད་པོ་དཔེ་རོ། འབྲས་བུ་དེ་འདྲ་ནི་སྐྱིད་པོ་ཡོད་རེད། ཐུགས་རྗེ་ཆེ། འོ་ཡ། དགའ་བོ་བྱུང་།